ལགས་སོ། ད་དེ་ང་ཚོ་དེ་རྡོ་རྗེ་གདན་ས་སྐྱ་དགོན་པ་ལ་ནི་གོང་མ་རིན་པོ་ཆེ་མཇལ་ཁ་ལ་སླེབས་བསྡད་ཡོད། ཚང་མ་དེ་རིང་མཇལ་ཁ་མང་ཆེ་འདི་རམ་པ་རེད་ཤག་འདི་རམ་པ། From འདི་རམ་པ། Most of the people here from Diram, but I think they are also from Ladakh, Spiti, and all other places also, I think. ཨོ་ཁེ། ད་ཕར་འདི་བ་ལ་སུ་ཡ། ཕར་འདི་ག་འགྲོ་དེ་ཡོད། རིན་པོ་ཆེ་ད་ལྟ་ཚུར་ཕེབས་རྒྱུ་རེད་ཤག་རྡོ་རྗེ་མཆོད་རྟེན་ནས་རོ། ཕར་འདི་བ་རེད་ས། ཨ་ནི་ང་ཚོ་ཕར་འདི་ག་འགྲོ་དེ་ཡོད། ཨོ། དེ་རིང་གོང་མ་རིན་པོ་ཆེ་མཇལ་ཁ་ལ་ནི་རག་སོང་ཟེར་བ། ལགས་སོ། དེ་སྐལ་པ་བཟང་པོ་རེད་རོགས་ཀྱི་ལ། ནི་ཞལ་ལག་མཆོད་དེ་ད། ད་དེ་འཛམ་བུ་གླིང་གི་མི་ཚང་མ་དེ་འཛོམས། ཞལ་ལག་མཉམ་པོ་གནང་གོ། ज़्यादा मत दो। ज़्यादा मत दो ना। हाँ। लेकिन खाने नहीं मानते, इसलिए ओवर ईटिंग करता है। ཨོ་ལགས་སོ། ད་ང་ཚོ་གོང་མ་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་རག་སོང་། དེ་ནས་ང་ཚོ་སྒྲོལ་མ་མཇལ་ཁ་འགྲོ་གི་ཡོད། མ་ཤེས་མ་ཤེས་ན་སྒྲོལ་མ་སྒྲོལ་ལྗང་མཇལ་ཁ་འགྲོ་བསྡད་ཡོད། This is the Dolma, Green Tara. Green Tara མཇལ་ཁ་ལ་སླེབས་བསྡད་ཡོད་རེད། ཡག་པོ་ཅིག་གཟིགས་རོགས་གནང་། This is the यहाँ में एक ठो दोस्त मिला, पहले से दिखा लेकिन अभी इन पर्सन मिला। ཡ་ཏོ་ད། མི་ཚེ་ག་མི་ཅིག་བརླག་སྟེ། ལྷན་རྒྱས་ཚོ་མང་པོ་ཅིག་ད་ལྟ་དེ་སྒྲོལ་མ་སྐུ་དེ་ག་ཡོད་མེད་ཧ་གོ་མི་འདུག་རོ། ཨ་ནི་ངས་འོ་དེ་གི་བི་ཌིའོ་བརྒྱབ་པ། ཨ་ནི་འདི་ རྡོ་རྗེ་གདན་རང་ལ་བྱེད་རོགས། ཨ་ནི་ཏཱ་ར་དེ་བི་ཊེམ་པལ་ལ་ན་ཧ་གོ་འདུག་འདུག་ཡ། ཨོ་དེ་རེད། ཨ་ཅག་གི་བོད་སྐད་ཅིག་འདུག་ད། འབྲས་སྤུངས་ཀྱི་ན་འབྲས་སྤུངས་ན། འབྲས་སྤུངས། ཨ་ཡ་ལགས་སོ་ལགས་སོ་མི་ལེགས་ག། འབྲས་སྤུངས་བློ་གསལ་གླིང་ར། རེད་རེད་རེད་འབྲས་སྤུངས། དེ་ང་ཚོ་དེ། ང་ནི་རྒན་པ་སངས་མོ་ཉུལ་ལ་རྒན་པ་སངས་ཁོ་དེ། ཁོ་ཡོད་རེད་དེ་བོད་སྐད་ལ། ང་ནི་དེ། རྒན་པ་སངས་ལ། ཨོ་རྒན་པ་སངས་ང་ནི་ང་ཚོ། རྒན་པ་སངས་དེ་འདྲ་དེ་རེད་བ། འབྲས་སྤུངས་བློ་གསལ་གླིང་། ཨོ་འབྲས་སྤུངས་བློ་གསལ་གླིང་། མཁན་པོ་དེ་རེད་བ། མཁན་པོ་དེ་མ་རེད། ཁོ་ནི་རྒན་པ་སངས། བོད་སྐད་རྒྱག་ད་རེད། བོད་སྐད་རྒྱག་ད། རྒན་པ་སངས་སུ་ལ་ད། བོད་སྐད་རྒྱག། उसमें मतलब अपर गुम्बा का। अपर गुम्बा का, उसका अपर गुम्बा का गुम्बा नहीं है। ཨ་པར་དགོན་པ་ཡོད་ཀྱི་མ་རེད། འབྲས་སྤུངས་ཀྱི་འབྲས་སྤུངས་ཀྱི། ཨ་རེད། བོད་སྐད་རྒྱག་ད་ལ་ད། འབྲས་སྤུངས་ཀྱི་ཡོད་རེད། བོད་སྐད་རྒྱག་ད་ང་ད་ཡོད་འགྲོ་ཡོད་ཡོད། འབྲས་སྤུངས་ཀྱི་ཡོད་རེད། བོད་སྐད་རྒྱག། འབྲས་སྤུངས་ཀྱི་ཡོད་རེད་དེ། འབྲས་སྤུངས་ཡོད་རེད་དེ། ཨ་པར་དགོན་པ་གི་མ་རེད་བ། འབྲས་སྤུངས་དེ་ཕར་ཁ་རེད་བ། ཚུལ་གནས་རིན་པོ་ཆེ་ཁོ་རང་དུ་འདི་རེད་བ། ད་གར་ས། འདི་མ་ད་རྒྱ་ནག་པེ་བ་དེ། ང་ནི་ལས། ཏིས་ཏིས་མ་རེད། ངའི་བའི་དེ་ཚོ་བའི་གཉིས་དེ། བའི་གཉིས་བོད་ཡིག་ཤེས་མ་རེད། ཨ་ཡིན། བའི་ཨང་ཁོ་ཚོ། བའི་ང་ཚོ་རྒྱ་དེ། ཨ་ལས། བོད་གཞུང་སློབ་གྲྭ་ལ་ཡོད་མ་རེད། དབྱིན་ཇི་སློབ་གྲྭ་ལ་བཏང་ར། དབྱིན་ཇི་སློབ་གྲྭ་ལ་བཏང་ཚང་མ་ཐོན་ཚར་ར། དབྱིན་ཇི་ཐོན་ཚར་རེད། ཁྱོད་འདི་ཚེ་སྲོག་སྐད་གྲགས་ཆེ་བཏང་འདུག་ཨོ་ལགས་སོ། ད་ང་ཚོ་སྒྲོལ་མ་གི་ལྷ་ཁང་མཇལ་ཁ་ཡིན། ཨ་མ་ལོག་འགྲོ་ཡང་། སྲིད་ཇུས་འདི་ལ། Butter mushroom. चीज में, चीज का साथ में। उसका बाद ये चाय बनाया है। ཡག་ཤ་བ། हम तो नमक चाय देता है ना कि। ཨོ་ཡག་ཤ། ये वांगुमम जो है ना, ये लोपन रिम्चे का सब्जी बोलते हैं, ये गुरु पद्मसंभव ने ऐसे मतलब शाने खाने के लिए ऐसे फेंका होता है ये सब्जी जो। कहाँ फेंका बोला? रिम्चे जो है, कहाँ में? हमेशा ये पसंद करता है। कहाँ में फेंका बोला? पहाड़ में। ओ, तवांग का वो दिरांग वहाँ में। ཐེག་ཆེན་རིན་པོ་ཆེ་ने बोला तो ये मतलब लोपन रिम्चे ने वो शाने खाने के लिए ये सब्जी। ओ। हाँ, ये कृपा करके निकाला बोल के। सब्जी बोलिए, ये क्या है? याक्षा और वागमोम। सब्जी का नाम है वागमोम। और? सिपलम जैसे है तो ना। ཟ་པོ་ལ་དེ་མ་ར། ग्रुप ग्रुप करके होते हैं ये। नहीं तो अलग अलग नहीं होते हैं। ཨོ་ཡེ་ཏུ། དེ་ཡིན་ན། འདི་ད་ཁ་ཟི། ཙོང་། ཙོང་མ་ར་ཡ། འུ་སུ། དེ་འུ་སུ། བསོད་ནམས་དཔལ་འབྱོར། འུ་སུ་བསོད་ནམས་དཔལ་འབྱོར་རེད་ད། उधर ऐसे घर में बना के खा के उधर टाइम वेस्ट नहीं जो उधर। Nalanda University. ཨོ་ཡ་ད་དེ་རིང་དངོས་གནས་དེ་ལ་འདུག་སློབ་ཕྲུག་དང་དེ་འདྲ་མང་པོ་ཞིག་སླེབས་ཤག་ཡ། Nalanda University། ལ་ཆོག་ལ་ཆོག་དེ་དེ་ཀ་ང་སྦྱང་། ས་མཐའ་འགྲིམ་པའི་བུ་ཆུང་ང་ཡིན། ཨ་མ་དྲན་པའི་སྐྱོ་གླུ་འདི་ནས་ལེན། ཨ་མ་དྲན་པའི་སྐྱོ་གླུ་འདི་ནས་ལེན། ང་དང་མ་མྱུར་དུ་མཇལ་བར་ཤོག་ཨོ་ད་ངོ་མ་ལོ་10་སྔོན་ལ་ཨ་མ་དང་མཉམ་དུ་ནཱ་ལེནྡྲར་འདུག་སེ་ཅིག་སླེབས་རག་སོང་། ཨོ་དེ་གི་དེ་རིང་ང་རང་ཇོ་བོ་འདུག་སེ་འགྲོ་དུས་ཙམ་པ་ཅིག་ཚོར་བ་མ་འདྲ་ཞིག་འདུག་ཡང་། དེ་ཙན་དན་སྡོང་པོ་རེད་ས་ཡིན་མིན་ཧ་མ། ཆེད་མངགས་ཅིག་བཙོང་གི་འདུག་འདི་ག་ཅིག་རེད་ས། ཝེ། ཅོར་ཏན། All the best. All the best. Don't forget to subscribe my channel. Sure thing. Sure, sure, thank you. ये है बोला अभी। ठेंगा, चंदे ठेंगा ना, ये ना, ये, बाप रे। इसको छील दें। བྱ་རྒོད་ཕུང་པོ་རི་ལ་འབྱོར་འགྲོ་འདུག་སྟོང་ཉིད་རྟོགས་པ་རིན་པོ་ཆེ་མ་བྱིན་པ་ནས་སྐྱེ་ཞིང་སྐྱེ་བ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན་ཡིན་ཞིང་སྐྱེ་བ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན་སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་བྱས་པ་ན། སྐྱེ་བ་ཉམས་པ་མེད་པ་ཡང་आपको जो खुशी है डाल दे डोनेशन में।